ལག་མགོ་ལུས་འབྲེལ་བྱས་རག་སོང་ཡ། ད་ཁྱེད་རང་ཚོ་ལག་མགོ་དགོང་དག་ལུས་འབྲེལ་བྱས་རག་ཡོད་ན་ང་ཚོ་ཐད་གཏོང་ཁང་ནང་ཨང་ཀ་666ནེམ་ཤོག་ཨ། 21ཨེ། ད་གཡུག་བཞག་ཤོག 21ད་ཧམ་ཁག་པོ་ཡིན་གྱི་ད། 21ཟེར་ག་ཆེམ་ཤོག 18བྱས། དངོས་གནས་18ཡོད་ན་ནི་དངོས་གནས་ངར་པོ་རེད། གཞན་ན་རེད། ད་རིང་ཚད་དེ་དཔེ་དེ་འཛམ་ག་རེ་སྤུ་གུ་བུ་མང་ཆེ་གི་ཕུགས་བསམ་ཁོ་རེད་པ། ད་18ཟེར་དུས་འདི་ག་ཙི་ཤོར་རེད། སྲང་ལམ་ད་ཏག་ཏག་གང་ཁང་ཡ་དེ་འདྲ་གི་རིང་ཚད་རེད་ད། གཅིག་བྱས་ན་18ཟེར་ག་ཆེ་སྐར་མ་8ལས་ཡོད་ཀྱི་མ་རེད། ད་འདི་ག་ཙི་བིག་བིག་ཆུང་ཆུང་ཞིག་དེ་ད་དོ་སྐར་མ་18ཟེར་ག་ཆེ་མི་ཤུ། གཉིད་ལམ་ནང་དུ་བ་མཚམས་མཚམས་ཡང་ཕོ་མཚན་པའི་རིང་འགྲོ་དགོས་པའི་སྣང་བ་ཟེར་ཞུ་གི་རེད། བྲིས་ཤག་ཁོ་རང་ཚོ་རིང་ཚད་ད་སྐར་མ་22བྱས། 11བྱས། ད་11ཟེར་དུས་སུ་མ་ཅོ་ལས་ཐུང་དྲགས་འདུག་ཨ། སྡུག་ཤོས་ལས་13སྐོར་ད་སྐར་མ་13དེ་ཞིག་ད་ཨ་ཅོ་རང་ཡིག་ཚད་ད་ལོན་མི་དེ། དེ་གའི་ཚེ་སྐོར་མི་ཤོ་ཤིང་སྲང་ལམ་ད་ད་ཁང་མ་རེད། ཅོ་རང་11དེ་གའི་དེ་ཚོ་སྲང་ལམ་གི་སྦུག་དེ་ཡ་དེ་གའི་ཚེ་ལྷག་ནི་ག་ཅི་རེད་ཟེར་ན་ལུས་འབྲེལ་བྱེད་དུས་ཟིན་པ་ཕུ་ཤོར་ཡ་གི་ཉེན་ཁ་ཡོད་རེད། ཕུ་ཤོར་བ་བྱས་པས་དེ་ཏུར་བཏང་པའི་སྒྲ་དེ་འདྲས་གོ་ཡ་གི་ཉེན་ཁ་ཡོད་རེད། ཕོ་མཚན་པའི་ཆུང་དྲགས་བྱས་དེ་ནས་ཡ་ཆུང་དྲགས་པ་ཨ་ནི་དཀྲུག་དཀྲུག་ལྟ་དུས་ཟིན་པ་སིང་ནས་ཕུ་ཡ་ཕྱིན་བྱས། 15བྱས། 12བྱས། འོ་ཡ། ད་ཕོ་མཚན་གྱི་རིང་ཚད་གཞན་ན་འདུག་ད་ཁྱོད་ཚོ་སོ་སོའི་ཕོ་མཚན་གྱི་རིང་ཚད་ད་རྦད་དེ་20བྱེད་མགྱོགས། 19བྱེད་མགྱོགས། 12བྱེད་མགྱོགས། མང་ཆེ་བ་ཞིག་ཚད་གཞི་ནོན་མགྱོགས་འདུག་ག་ད་ཁ་ཤས་བྱེད་མི་ཤོག་སྐར་མ་2ཙམ་3ཙམ་བྱེད་མགྱོགས་དེ་གས་ཤིག་ད་མགྱོགས་སུ་མགྱོགས་སུ་ཕར་ཕོ་མཚན་རིང་པོ་ར་ཟུར་རྩིས་མེད་པས་དེ་འདྲ་མི་གའི་འོ་དེ་བིག་བིག་ཆུང་ཆུང་ཕ་གའི་མིག་སྒྲོན་གར་ས་ལྕེ་ལེ་ཆུང་ཆུང་ཞིག་མེད་པས་འདི་ཙམ་ཞིག་ཁྱེར་བྱས་བསྡད་དེ་ཡིན་པས། གཅིན་པ་ཞིག་ད་བཏོན་དུས་དགེ་སློང་དེ་ནས་མི་གས་མཐོང་གི་རེད་འོ། འོ་ཡ། ད་ཁྱེད་རང་ཚོ་སོ་སོའི་ཕོ་མཚན་དེ་རིང་ཚད་ངར་པོ་ཞིག་ན་འདུག་ག་ཨ་ནི་ལུས་འབྲེལ་བྱེད་དུས་ཙམ་པ་དུས་ཚོད་དེ་སྐར་མ་ག་ཚོད་ཙམ་རྒྱུན་སྐྱོང་བྱེད་ཐུབ་ཀྱི་ཡོད་ཅེས་དྲིས་ད། ད་ཁྱེད་ཚོ་སོ་སོའི་ཕོ་མཚན་གྱི་རིང་ཚད་དེ་དང་ངས་དུས་ཚོད་དེ་བབ་ཅི་ལོག་དོ། ཡང་ན་ཏག་ཏག་བསྡད་དོ། ཡང་ན་འོ་ཡ་ག་རེ་བྱས་དོ་ཅིག་བལྟས་གོ། ལུས་འབྲེལ་བྱེད་དུས་ཙམ་པ་ད་ཕོ་མཚན་རིང་པོ་རིང་པོ་ཞིག་ཁྱེར་ཡོད་མ་རེད། ད་ཡང་ཁ་ཤས་ཕ་གི་ནང་བླུགས་རྗེས་དཀྲུག་དཀྲུག་རྐང་གཉིས་བཏང་རྗེས་ལམ་སང་གློད་རྗེས་བཞག་ཉེ་དེ་འདྲ་ཡོད་ཀྱི་རེད་པ། འོ་ཡ། ད་དུས་ཚོད་ཞིག་བྲིས་ཤོག་ཨ། ཁྱེད་རང་ཚོ་སོ་སོའི་དུས་ཚོད་ཞིག་བྲིས་ཤོག་ཨ། སྐར་མ་3བྱས་ཡོད་མ་རེད། བྱང་ཁ་ཏག་ཏག་སྐར་མ་3བྲིས་ད། རྦད་དེ་2025ནས་སྐར་མ་3། དུས་མདོ་སྐར་མ་3བསྡད་ཡོད་པ་འདྲ། 3བྱས་བྲིས་ཤོག་ཁོ་རང་ཚོ་དུས་ཚོད་ཐུང་ཐུང་ཡིན་ནའི་སྐྱོན་གང་ཡོད་མ་རེད། ངས་ཁྱོད་ཚོ་དུས་མདོ་དུས་ཚོད་རིང་འགྲོ་ཡ་གི་ཐབས་ཤེས་དེ་འདྲ་ལབ་ཡོང་གོ། ཁྱེད་རང་ཚོ་སྔོན་ལ་སོ་སོའི་དུས་ཚོད་དེ་བྲིས་ཤོག་ཨ། དུས་ཚོད་ཐུང་ཐུང་ཡིན་པ་གནད་འགག་གང་ཡོད་མ་རེད། བྲིས་ཤོག་བྲིས་ཤོག་སྐར་མ་8བྱས། སྐར་མ་25བྱས། 15བྱས། བྲིས་ཤོག་ཁོ་རང་ཚོ་དུས་ཚོད་བྲིས་ཤོག་ཨ། དུས་ཚོད་སྐར་མ་10བྱས། སྐར་མ་10བྱས། སྐར་མ་10བར་དུ་རྒྱུན་སྐྱོང་བྱེད་ཐུབ་ན་ལས་ཡག་པོ་རེད། ད་ངར་པོ་ར་ཞིག་རེད། མདོར་བསྡུས་ནས་བཤད་ན། བྲིས་ཤོག་ཨ། ཁོ་རང་ཚོ་གཞན་པའི་ལྷག་མ་དེ་ཁྱོད་རང་ཚོ་སོ་སོ་དུས་ཚོད་བྲིས་ཤོག་ད་དུས་ཚོད་ཐུང་ཐུང་ཡིན་ནའི་ལས་སྐྱོན་ཡོད་མ་རེད། དུས་ཚོད་ད་རིང་ཚད་ག་ཅི་ལོན་མགྱོགས་ཡིན་ནའི་ལས་སྔོན་ལ་གང་ཡོད་མ་རེད། སྔོན་མ་དང་པོ་དང་པོ་དེ་མི་དུས་ཚོད་ཐུང་ཐུང་དེ་འདྲ་ཡིན་གྱི་མ་རེད་པ། གཙོ་བོ་སོ་སོས་ཡང་རྦད་དེ་རྟག་པར་ཕར་ལྐོག་ལྐོག་སུད་སུད་བྱས་པ་གི་གབ་བྱས་བསྡད་བྱས་ལག་གྲུག་བཏང་བྱས་བསྡད་གྱུར་པ། ལག་གྲུག་བཏང་ཡ་མང་དྲགས་བྱས་ཐུང་ཐུང་དེ་འདྲ་ཆགས་རེད། ཡང་མིན་ན་དུས་རྒྱུན་ཆུ་རས་མ་གོན་བྱས་གོས་ཐུང་གཅིག་པོ་གོན། གོས་ཐུང་གཅིག་པོ་གོན་བྱས་ཨ་ནི་གོམ་པ་རྒྱབ་དུས་ཙམ་པ་ག་རེ་བྱེད་རེད་ཟེར་ན་ཕོ་མཚན་ཕར་ཚུར་འགྲོ་གི་རེད་པ། ཕར་ཚུར་ཕྱིན་བྱས་གོས་ཐུང་དེ་དེ་བདག་པོ་རེད་པ། ཨ་མགོ་འཕྲོ་བརླག་ཐེབས་བྱས་དུས་ཚོད་ཐུང་ཐུང་དེ་འདྲ་ཆགས་རེད། གྲངས་ཐོ་རེད། རིང་ཚད་11དང་དུས་ཚོད་སྐར་མ་3ཨེ། ད་རིང་ཚད་དང་དུས་ཚོད་གཉིས་གཅིག་པོ་ཏག་ཏག་བསྡད་འདུག་ཨ་ཅོ། དུས་ཚོད་དེ་ལས་སྐར་མ་སྡུག་ཤོས་ལས་5ཙམ་བྱེད་ཁ་བྱེད་ཡོང་མ་རེད། རིང་ཚད་དེ་དཔག་པའི་དུས་ཚོད་ཅིག་དུས་ཚོད་ཏག་ཏག་བསྡད་འདུག་ལ་རིང་ཚད་ཏག་ཏག་བསྡད་འདུག་འོ་ཡ། ད་ང་ཚོ་ཐད་གཏོང་ནང་ལ་ཡ་ཁྱེད་རང་ཚོས་བྱས་ན་ཕོ་མཚན་གྱི་རིང་ཚད་དེ་གལ་ཆེ་བ་རེད། ཡང་མིན་ན་དུས་ཚོད་དེ་གལ་ཆེ་བ་རེད། ད་རིང་ཚད་གལ་ཆེ་བ་རེད་ཟེར་མཁན་དེ་གི་ཚང་མ་ཨང་ཀ་222ཟེར་རྒྱབ་ཤོག་ཨ། དུས་ཚོད་གལ་ཆེ་བ་རེད་ཟེར་མཁན་ཨང་ཀ་666ཟེར་རྒྱབ་ཤོག་ཨ། ཁོ་རང་ཚོ་ཨང་ཀ་666ཟེར་རྒྱབ་ཤོག་ཨ། དུས་ཚོད་གལ་ཆེ་བ་རེད་ཟེར་མཁན་དེ་གི་ཨང་ཀ་666དང་རིང་ཚད་གལ་ཆེ་བ་རེད་ཟེར་མཁན་ཨང་ཀ་222ཟེར་རྒྱབ་ད། བྲིས་ཤོག་ཨ། ཁོ་རང་ཚོ་བྲིས་ཤོག་མགྱོགས་ཙམ་ད། ཡང་ཁ་ཤས་རྦད་ཡོད་མ་རེད། ད་ཆོག་ཁ་ཤས་དུས་ཚོད་ཐུང་ཐུང་ཕོ་མཚན་རིང་པོ། ཁ་ཤས་ཡིན་ན་ཕོ་མཚན་རིང་པོ་བྱས་དུས་ཚོད་ལས་རིང་པོ་ནི་འདྲ། ཨང་ཀ་666ཟེར་རྒྱབ་ཤོག་ཨ། དུས་ཚོད་གལ་ཆེ་བ་རེད་ཟེར་མཁན་དེ་གས། ཕོ་མཚན་རིང་ཚད་གལ་ཆེ་བ་རེད་ཟེར་མཁན་དེ་གས་ཨང་ཀ་222ཟེར་རྒྱབ་ཤོག་མགྱོགས་ཙམ་ད། ཁོ་རང་ཚོ་མགྱོགས་པོ་བྱེད། དུས་ཚོད་གལ་ཆེ་བ་རེད་ཟེར་མཁན་མང་འདུག་བ། ད་ལྟ་ཧ་གོ་ཧ་ཆེ་ཡོད་འདྲ། དུས་ཚོད་གལ་ཆེ་ཡོད་མེད། ཨང་ཀ་666ཟེར་རྒྱབ་ཤོག་ཨ། ཁོ་རང་ཚོ་ཨང་ཀ་666། དུས་ཚོད་དང་རིང་ཚད་ག་གི་གལ་ཆེ་བ་རེད། ད་ཨང་ཀ་666དང་222རྒྱབ་ཤོག་ཨ། ད་ནི་666རྒྱབ་མཁན་མང་འདུག་ག་ལས་ཟེར་ཞིག་ཡོད་མ་རེད་པས། དུས་ཐོག་གཞན་པའི་ལྷག་མ་དེ་གས་ཁོ་རང་ཚོ་ཨང་ཀ་ཅིག་རྒྱབ་ཤོག་ཨང་ཀ་666དང་222། འོ་ཡ། ད་འདུག་སེ་ཕར་ལྟ་དུས་ཙམ་པ་དུས་ཚོད་གལ་ཆེ་ཡོད་པ་ཧ་གོ་གི་ཡོད་འདྲ། འོ་ཡ། ད་བྱས་ན་ངས་ཁྱོད་ཚོ་དུས་ཚོད་ཐུང་ཐུང་འདི་གས་དོ་དགོང་དགོང་དག་དུ་བ་ལུས་འབྲེལ་བྱེད་དུས་ཙམ་པ་དུས་ཚོད་རིང་བཏང་ཡ་གི་ཐབས་ཤེས་ཆུང་ཆུང་ཡག་པོ་ཞིག་ལབ་ཡོང་གོ། ག་རེ་གཙོ་བོ་ག་རེ་བེད་སྤྱོད་བྱེད་ཡ་རེད་ཟེར་ན་ལག་པ་བེད་སྤྱོད་བྱེད་ཡ་རེད། ཙག་ཏུ་མུ་ཏུ་དེ་འདྲས་ག་རེ་ཕོ་མཚན་གྱི་རྩེ་ལ་འཇུ་ཡག་ཟེར་འདྲས་གཏོར་ཡག་ཟེར་འདྲས་གེ་གེ་དགོས་མ་རེད། ད་ཁྱེད་རང་ཚོ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཕར་ཤེས་སྙིང་བྲོ། དུས་ཚོད་དེ་ཡི་སྐར་མ་10་15་རྒྱུན་རིང་པོ་སྒུག་སྙིང་བྲོ་ན་ཚང་མ་ཨང་ཀ་666ནེམ་ད་ཁོ་ན་ཚོ། ཨང་ཀ་666ནེམ་ཤོག་ཨ། ད་རིང་ཚད་གཞན་ན་ཡོད་ནའི་ལས་རྦད་དེ་དུས་ཚོད་སྐར་མ་1་2་ཙམ་འདྲ་ལས་མེད་ན་ཕན་གང་ཐོགས་མ་རེད་ད། གཙོ་བོ་དེ་དུས་ཚོད་ལས་གལ་ཆེ་བ་རེད། རིང་ཚད་དང་དུས་ཚོད་བྱས་ན་རིང་ཚད་སྐར་མ་ཕར་12་13་ཙམ་སླེབས་ཐུབ་ན་ཨ་ནི་ལོན་པ་རེད། ད་ཡིན་ནའི་ལས་12་13་མ་འདང་ཡིན་པའི་ཞོར་ལ་སྐར་མ་8་ཙམ་10་ཙམ་དེ་འདྲས་བྱེད་རྒྱུ་ཡིན་ན་ཨ་ཡོད་མ་རེད་ད། ཐུང་དྲགས་ཐག་ཆོད་པ་རེད། ཡག་ཤོས་བྱུང་ན་རིང་ཚད་ག་ཚོད་དགོས་རེད་ཟེར་ན་སྐར་མ་15་དགོས་རེད་ཁོ་ན་ཚོ། ཨང་ཀ་666ནེམ་ཤོག་ཨ། ད་དུས་ཚོད་རིང་བཏང་ཡ་ངས་ཐབས་ཤེས་ཆུང་ཆུང་ཞིག་ལབ་ཡོང་གོ། དོ་དགོང་དགོང་དག་ལུས་འབྲེལ་བྱེད་མཁན་ཁ་ཐུག་བེད་སྤྱོད་བྱེད་ཡ་ཡོད་རེད། ཐབས་ཤེས་ཆུང་ཆུང་ཡིན་པ་ཆ་བཞག་གཙོ་བོ་ལག་པས་བེད་སྤྱོད་བྱེད་ཡ་རེད་མི་ཤོག་ཅ་ལག་ཙག་ཏུ་མུ་ཏུ་དེ་འདྲ་གེ་གེ་དགོས་མ་རེད་ད། ད་ཁྱེད་རང་ཚོ་ཐབས་ཤེས་ཆུང་ཆུང་ཤེས་སྙིང་བྲོ། དུས་ཚོད་རྒྱུན་རིང་པོ་སྐར་མ་10་15་20་སྒུག་སྙིང་བྲོ་ན་ཚང་མ་ཨང་ཀ་666ནེམ་ཤོག་ཨ། མི་གཉིས་ལས་ཡོད་མ་རེད་པས་ཁོ་ན་ཚོ། མི་གཉིས་ལས་མེད་ན་ང་ཚོ་ཐད་གཏོང་མཇུག་སྒྲིལ་གྱི་ཡིན་ད། མི་གཉིས་བྱས་ཡོད་པས། ད་དུང་ཡོད་པས། དུས་ཚོད་ཐུང་ཐུང་བྱེད་རྒྱུ་དེ་གས་དུས་ཚོད་རིང་བཏང་ཡ་ཐབས་ཤེས་ཆུང་ཆུང་དེ་གས་སྐར་མ་6་8་10་དེ་འདྲ་རིང་འགྲོ་ཡ་ཕན་ཐོགས་ད་སྔོན་ལ། མི་གཉིས་བྱས། མི་གཉིས་ད་དུང་ཡོད་པས། ད་དུང་ཡོད་ན་ཨང་ཀ་666ནེམ་ཤོག་ཨ། མི་གསུམ་བྱས། མི་གསུམ། མི་གསུམ་བྱས། མི་བཞི་བྱས། མི་བཞི་ད་དུང་ཡོད་པས། མི་བཞི་བྱས། ཨང་ཀ་666ནེམ་ཤོག་ཨ། ཁོ་ན་ཚོ་མགྱོགས་ཟིན་ད། མི་བཞི་བྱས། མི་བཞི། མི་བཞི་བྱས། མི་ལྔ་བྱས། མི་ལྔ་བྱས། ད་དུང་ཡོད་པས། ད་དུང་ཡོད་ན་ཨང་ཀ་666ནེམ་ཤོག་ཨ། མི་ལྔ་གི་ཚད་ཡོད་ཀྱི་མ་རེད་ད། དེ་གའི་སྐར་མ་ཐུང་ཐུང་བྱེད་རྒྱུ་ཨོ་འདུག་ག་ཁོ་ན་ཚོ་ངས་དེ་རྗེས་དུས་ཚོད་སྐད་ཆ་འདྲི་དུས་ཙམ་པ། འོ་ཡ། ད་མི་ལྔ་འདུག་ག་ཨང་ཀ་666སླེབས་མཁན། ད་ཁྱེད་རང་ཚོ་དུས་ཚོད་རིང་བཏང་ཡ་ཐབས་ཤེས་ཆུང་ཆུང་ཤེས་སྙིང་བྲོ། དུས་ཚོད་དེ་རྒྱུན་རིང་པོ་སྐར་མ་ཕར་10་15་20་སྒུག་སྙིང་བྲོ་ན་སྔོན་ལ་ང་འགྲོ་བ་གནང་ཤོག་ཨ། ངས་སྐད་འཕྲིན་ཨང་གྲངས་ཤིག་ལབ་ཡོད། སྐད་འཕྲིན་དེ་སྡོམ་སྡོམ་ཚར་སོང་ན་དེ་ནས་ག་ཚོད་རེད་ཟེར་ན་ཐད་གཏོང་ཁང་ནང་ཚུར་ལོག་ཡོང་རྗེས་ཨང་ཀ་111ནེམ་ཤོག་ཨ། དེ་ནས་ང་ཚོ་དུས་ཚོད་རིང་བཏང་ཡ་ཐབས་ཤེས་ཆུང་ཆུང་དེ་མར་ལབ་ཡོང་གི་ཡིན་ད། ཨ་ནི་ལབ་ཚར་སོང་དེ་ནས་མར་ཅིག་མཇུག་སྒྲིལ་གྱི་ཡིན་ད། སྐད་འཕྲིན་ཨང་གྲངས་ག་ཚོད་རེད་ཟེར་ན་132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། སྡོམ་ཚར་སོང་ན་ཐད་གཏོང་ཁང་ནང་ཚུར་ལོག་ཡོང་རྗེས་ཨང་ཀ་111ནེམ་ཤོག་ཨ། ཁོ་ན་ཚོ་མི་ལྔ་ཏག་ཏག་འདུག་ག་132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། ད་ལྟ་མི་གཅིག་སྡོམ་ཚར་ཤག་མགྱོགས་ཟིན་ད། མི་གཅིག་ལས་སྡོམ་མཁན་མི་འདུག་ག་མགྱོགས་པོ་བྱེད་ཁོ་ན་ཚོ། 132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། 2898། ད་དུང་མི་བཞི་མགྱོགས་སྡོམ་ཤོག་ཨ། མི་བཞི་མགྱོགས་པོ་ཡིན་ད་ཁོ་ན་ཚོ། མི་བཞི་རང་བཞི། 132། 2898། 346་ཀླད་ཀོར། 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 ད་དུང་མི་གསུམ་མགྱོགས་ཟིན་ད། ད་དུང་མི་གསུམ་རང་གསུམ། 132། 2898། 346་ཀླད་ཀོར། 132། 2898། 346་ཀླད་ཀོར། 132། 2898། 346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 ། ད་དུང་མི་གསུམ་མགྱོགས་སུ་འདའ་ན་ཚོ། 132། ལེམ་བྱས་སྐར་ཆ་གཅིག་གཉིས་གསུམ་བཞི་ལྔ་སྟེ། ད་ད་དུང་ཡང་བསྐྱར་ཁམས་ཁ་ཐོན་པ་བསམ་ན་མུ་མཐུད་ནས་ལེམ་བྱས་སྐར་ཆ་གཅིག་གཉིས་གསུམ་བཞི་ལྔ་སྟེ། འོ་ཡ། ཁམས་ཁ་ཐོན་ཡག་གི་ཚོར་སྣང་དེ་ཡལ་སོང་ན་མུ་མཐུད་ནས་ལུས་འབྲེལ་བྱེད་ད་ད་ག་རེད། ད་ཐབས་ཤེས་ཆུང་ཆུང་འདྲ་ཞིག་རེད། ད་ཐབས་ཤེས་ཆུང་ཆུང་ཡིན་པ་ཆ་བཞག་གནས་སྐབས་མ་ཞུ། རྒྱུན་རིང་པོ་དེ་འདྲ་བའི་བར་དུས་ཚོད་རིང་བཏང་ཡག་ལ་ཕན་ཐོགས་མ་རེད་ད། རྒྱུན་རིང་པོ་ཁྱེད་རང་ལས་སོ་སོའི་ཕོ་མཚན་དེ་མར་ཏག་ཏག་བཏོན་བྱས་ཐབས་ཤེས་བེད་སྤྱོད་བྱེད་སྙིང་འདོད་མ་རེད་པ། རྒྱུན་རིང་པོ་དེ་འདྲའི་བར་དུས་ཚོད་རིང་པོ་དེ་འདྲའི་སྐར་མ་10་15་20་འགོར་ཡོད་ན་གོང་ལ་ངས་སྐད་འཕྲིན་བསྡོམས་ཡོད་པ། སྐད་འཕྲིན་ནང་ང་འབྲེལ་བ་གནང་ཤོག། གསར་པ་ལྷན་རྒྱས་ཚང་མ་ཁམས་བཟང་ཨ། གསར་པ་ལྷན་རྒྱས་ཚང་མ་ཁམས་བཟང་། ཁོང་རྣམ་ཚོ། ལག་མགོ་ལུས་འབྲེལ་བྱས་རག་བྱུང་ཡོད། ད་ཁྱེད་རང་ཚོ་ལག་མགོ་དགོང་དག་ལུས་འབྲེལ་བྱས་རག་ཡོད་ན་ང་ཚོ་ཐད་གཏོང་ཁང་ནང་ཨང་ཀ་666་ཟེར་ནེམ་ཤོག་ཨ། ཨང་ཀ་666། གལ་སྲིད་ལུས་འབྲེལ་བྱས་རག་མེད་ན་ཀླད་ཀོར་ཀླད་ཀོར་ཟེར་ནེམ་ཤོག་ཨ། དེ་ནས་མར་ངས་ཁྱེད་རང་ཚོ་ལོགས་ལ་དབྱེ་བྱས་ལུས་འབྲེལ་ཐེངས་མ་ག་ཚོད་བྱས་ཡོད་མེད་ཅིག་ལབ་ཡོང་གི་ཡིན་ད། ཨང་ཀ་666་ཟེར་ནེམ་ཤོག་ཨ། ཁོང་རྣམ་ཚོ་ལག་མགོ་དགོང་དག་ལུས་འབྲེལ་བྱས་རག་བྱུང་ངས། ལག་མགོ་དགོང་དག་ལུས་འབྲེལ་བྱས་རག་ཡོད་ན་ཨང་ཀ་666་ཟེར་ནེམ་ཤོག་ཨ། གལ་སྲིད་ལུས་འབྲེལ་བྱས་རག་མེད་ན་ཀླད་ཀོར་ཀླད་ཀོར་ཟེར་ནེམ་ཤོག་ཨ། ཁོང་རྣམ་ཚོ། མི་གཅིག་གཉིས། མི་གཉིས་ལུས་འབྲེལ་བྱས་རག་མེད་འདྲ། གཞན་མའི་ལྷག་མ་དེ་ཁོང་རྣམ་ཚོ་ལུས་འབྲེལ་བྱས་མེད་པ། ཡང་ན་ལག་འཁྲུ་བཏང་བསྡད་པ། ག་རེ་བྱེད་ཀྱི་བསྡད་པ་ད། ལུས་འབྲེལ་བྱས་རག་ཡོད་ན་ཨང་ཀ་666་ཟེར་ནེམ་ཤོག་ཨ། ཨང་ཀ་666། ལུས་འབྲེལ་བྱས་རག་ཡོད་ན་ཨང་ཀ་666་ཟེར་ནེམ་ཤོག་ཨ། མི་གཅིག་བྱས། མི་གཅིག་མི་ཤོག་ལུས་འབྲེལ་བྱས་རག་མ་བྱུང་ངས། གཞན་པའི་ལྷག་མ་དེ་ལུས་འབྲེལ་བྱས་རག་མ་བྱུང་ཁོང་རྣམ་ཚོ། ལུས་འབྲེལ་བྱས་རག་ཡོད་ན་ཨང་ཀ་666་ཟེར་ནེམ་ཤོག་ཨ། གལ་སྲིད་ལུས་འབྲེལ་བྱས་རག་མེད་ན་ཀླད་ཀོར་ཀླད་ཀོར་ཟེར་ནེམ་ཤོག་ཨ། ངས་དེ་ནས་མར་ལོགས་ལ་དབྱེ་བྱས་ལུས་འབྲེལ་ཐེངས་མ་ག་ཚོད་བྱས་ཡོད་མེད་དེ་ཅིག་ལབ་ཡོང་གི་ཡིན་ད། ཨོ་མི་དང་པོ་ཨེ། མི་གཅིག་གཉིས། མི་གཉིས་མི་ཤོག་ལུས་འབྲེལ་བྱས་རག་མ་བྱུང་ངས། མི་གསུམ་བྱས། གཞན་པའི་ལྷག་མ་དེ་ཁོང་རྣམ་ཚོ་ལུས་འབྲེལ་བྱས་རག་བྱུང་ངས། ལུས་འབྲེལ་བྱས་རག་ཡོད་ན་ཨང་ཀ་666་ཟེར་ནེམ་ཤོག་ཨ། ཨང་ཀ་666་ཟེར་ནེམ་ཤོག་ཨང་ཀ་666། མི་གཅིག་གཉིས་གསུམ་བཞི། མི་བཞི་མི་བཞི། གཞན་པའི་ལྷག་མ་དེ་ཁོང་རྣམ་ཚོ་ལུས་འབྲེལ་མ་བྱས་བྱས་ཡང་ལག་འཁྲུ་བཏང་བསྡད་པས། བེད་གློག་བརྙན་གཟིགས་བྱས་ཏེ་སོ་སོའི་ཕོ་མཚན་དེ་སོ་སོའི་འཕུར་མཉེད་བཏང་བྱས་བསྡད་བྱས་མི་ལྔ་བྱས། འོ་ཡ། མི་ལྔ་ཙམ་ཞིག་ལུས་འབྲེལ་བྱས་རག་འདྲ། གཞན་པའི་ལྷག་མ་དེ་གས་ཧ་ལམ་ལག་འཁྲུ་བཏང་བསྡད་མི་འགྲོ་བསམ་འདུག་ཨ། ད་ལག་འཁྲུ་བཏང་ཡ་མང་དྲགས་ན་ཨ་ནི་ཡོང་མ་རེད་ད། སྔ་ཤོས་ནས་ད་ཕོག་ད་ཁོང་རྣམ་ཚོ། ཡང་ཅོག་ལ་ཁ་ཤས་ཡོད་པ་དུས་རྒྱུན་རྟག་པར་ལག་འཁྲུ་བཏང་བྱས་བསྡད་མཁན་དེ་འདྲས། ལག་འཁྲུ་བཏང་ཡ་མང་དྲགས་ན་ཡོང་གི་མ་རེད། ལག་འཁྲུ་དེ་བཏང་ཡ་ཡོད་རེད་དེ་ལས། འོ་ཡ། ད་ཨང་ཀ་666་སླེབས་མཁན་མི་ལྔ་ལྷག་ཙམ་ཞིག་འདུག་ཨ། མི་ལྔ་ཙམ་ཞིག་མི་ཤོག་ལུས་འབྲེལ་བྱས་རག་མེད་འདྲ། འོ་ཡ། ད་ང་ཚོ་ཐད་གཏོང་ཁང་ནང་གལ་སྲིད་ལོ་20འི་བར་ལ་ཡོད་ན་ཁྱེད་རང་ཚོ་ད་གཟའ་འཁོར་གཅིག་ནང་ལུས་འབྲེལ་ཐེངས་མ་ག་ཚོད་བྱས་ན་ཡག་ཤོས་རེད་ཟེར་ན། ཕོ་མཚན་དེ་ལས་སྲུང་སྐྱོབ་ཡག་པོ་བྱེད་ཐུབ་པ། ཁྲག་རྩ་དང་དེ་འདྲས་སྐྱོན་མ་བརྒྱབ་བྱེད་ཀྱི་རེད་ཟེར་ན། གཟའ་འཁོར་གཅིག་ལ་ཡང་ཐེངས་མ་བརྒྱད་རེད་ཤག་ཐེངས་མ་བརྒྱད། གལ་སྲིད་ད་ལོ་30འི་བར་དུ་བ་ཡོད་ན་ཨ་ནི་གཟའ་འཁོར་གཅིག་ནང་ཐེངས་མ་ག་ཚོད་བྱེད་དགོས་རེད་ཟེར་ན། རང་ཕ་གི་ཡོད། གཟའ་འཁོར་གཅིག་ནང་ཐེངས་མ་ག་ཚོད་བྱེད་དགོས་རེད་ཟེར་ན། 30འི་བར་ལ་ཡིན་ན་གཟའ་འཁོར་གཅིག་ནང་ཐེངས་མ་དྲུག་རེད་ཤག་དེ་ནས་ལོ་40འི་བར་ལ་ཡོད་ན། གཟའ་འཁོར་གཅིག་ནང་ག་ཚོད་རེད་ཟེར་ན་ཐེངས་མ་བཞི་བྱས། ད་གལ་སྲིད་ལོ་50འི་བར་དུ་བ་ཡོད་ན་གཟའ་འཁོར་གཅིག་ནང་ཐེངས་མ་གཉིས་བྱས། ཨ་ནི་ལོ་60འི་ནང་དུ་བ་ཡིན་ན་ཨ་ནི་གཟའ་འཁོར་གཅིག་དུ་བ་ཐེངས་མ་གཅིག་བྱས། ཡང་མེད་ན་ད་སོ་སོ་གཟུགས་པོ་ཡག་པོ་མེད་ན་ལུས་འབྲེལ་ཞིག་ད་བྱེད་མ་རེད། ད་གལ་སྲིད་ཐེངས་གྲངས་འདི་འདྲས་བྱས་སོང་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད་མི་ཤོག་རྦད་དེ་ཡོད་རེད་པ། ཅོག་ཁ་ཤས་ཡང་གཟའ་འཁོར་གཅིག་ནང་ལ་ཡང་ཐེངས་མ་ཁོ་ར་རྦད་དེ་ལྔ་ཙམ་དྲུག་ཙམ་བདུན་ཙམ་བརྒྱད་ཙམ་དེ་འདྲས་རྦད་ཚད་ནས་བརྒལ་དེ་འདྲས་བྱེད་མཁན་ཡོད་རེད་པ། དགོང་མོ་གཅིག་ཁོ་རེ་ན་གཟའ་འཁོར་གཅིག་ད་སྔོན་ལ་གཡུག་བཞག་ད། དགོང་མོ་གཅིག་ནང་ཐེངས་མ་ལྔ་ཙམ་དྲུག་ཙམ་བརྒྱད་བདུན་ཙམ་དེ་འདྲས་བྱས་པས་ཟེར་འདྲས་བྱས་ན། ག་རེ་བྱེད་ཀྱི་རེད་ཟེར་ན་ཁྱེད་རང་གི་ཕོ་མཚན་གྱི་ནུས་ཤུགས་ཉམས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཕོ་མཚན་གྱི་ལས་ཁྲག་རྩ་འཁོར་རྒྱུག་བྱེད་ཡོད་རེད་པ། ཁྲག་རྩ་དེ་འཁོར་རྒྱུག་བྱེད་ཡ་མང་དྲགས་སོང་ན་འོ་ཡ། ཨ་ནི་ཁོ་རྦད་དེ་ཁྲག་པོ་ཁོ་ཐེངས་མ་དྲུག་ཙམ་བཟོས་རེད་པ། ཁོ་ལས་དཀའ་ལས་ཁག་ཅན་ཨ་ནི་གི་འོ་དེ་གུག་གུག་ཆགས་བྱས་ཤི་བྱས་བསྡད་རེད། བྱས་ཙང་དུས་རྒྱུན་རྦད་དེ། གདོང་ཁོ་རའི་སྒང་ལུས་འབྲེལ་བྱེད་མྱོང་མེད་པའི་གདོང་ཁེངས་མགྱོགས་ཅོག་ལ་ཁ་ཤས་ཤོད་པ། དགོང་མོ་གཅིག་ནང་ལས་ཐེངས་མ་དྲུག་ཙམ་བྱས། དེ་རྒྱབ་ནས་མར་ལུས་འབྲེལ་བྱས་མེད་པའི་གདོང་ཁེངས་མགྱོགས་ཁ་ཤས་ཤིག་འོ་ཡ། གཟབ་གཟབ་ལས་ལས་བྱས། ཕོ་མཚན་དེ་མར་གུག་གུག་དེ་འདྲའི་ཆ་གཉིས་འགྲོ་གི་མི་འདུག་ན་སོ་སོས་ཡིད་གཟབ་ལས་ལས་བྱས། སོ་སོའི་ཕར་ལོ་ལ་ལྟ་གི་དེ་གི་ལུས་འབྲེལ་འཚམ་པོ་འཚམ་པོ་བྱེད་ཀྱི་བྱེད་ཀྱི་བྱེད་འོར་མི་ཤོག་ཡ། ཧོབ་དེ་ག་ལ་ཞིབ་ཅིག་ཞིབ་ཅིག་བྱེད་ད་ཡོང་མ་ད། ཧོབ་དེ་ག་ལ་ཡ་ཞིབ་ཅིག་བྱས་ག་ལེ་ག་ལེ་བྱས་ཕོ་མཚན་དེ་འདུག་གུག་གུག་ཆགས་འགྲོ་གི་རེད་མི་ཤོག་ཧོབ་དེ་ཟ་གི་དེ་འདྲའི་ཉེན་ཁ་ཡོད་མ་རེད། ཁ་ཤས་ཡོད་ཀྱི་རེད་པ་དུས་རྒྱུན། ཕོ་མཚན་ཁྲག་རྩ་ཡག་པོ་ཞེ་དྲག་མེད་མཁན་དེ་འདྲས་ལག་པས་ཞེ་དྲག་ཡར་འབུད་རྒྱག་རྒྱབ་འགྲོ་མཁན་དེ་འདྲས་ཡོད་ཀྱི་རེད་པ། ད་པའི་ཁྲག་རྩ་མ་བསྡམས་བྱས་ལག་པས་འབུད་རྒྱག་རྒྱབ་པའི་ཕོ་སྙིང་ག་ཚོད་བཏང་ནའི་ལངས་མ་ཐུབ་པ་དེ་ངས་དེ་འདྲས། འོ་དེ་སོ་སོས་དུས་རྒྱུན་ལུས་འབྲེལ་བྱེད་ཡ་མང་དྲགས་པ། འོ་དེ་རྒྱུ་མཚན་དེ་འོ་དེ་རེད། ལུས་འབྲེལ་སྐོར་པའི་ཚད་ནས་རྒྱན་འཇོག་དེ་འདྲས་དགོང་མོ་གཅིག་ཁོ་ར་ན་དཀྲུག་དཀྲུག་ཁོར་ཐེངས་མ་བདུན་བརྒྱད་ཙམ་འདྲས་བཏང་པ་བྱས་ཙང་བྱེད་ཡོད་རེད། འོ་ཡ་ད་ང་ཚོ་ཐད་གཏོང་ཁང་ནང་ལ་ཡ། དུས་རྒྱུན་ད་ཁྱེད་རང་ཚོ་སོ་སོ་ཕོ་མཚན་དེ་ལངས་ཡག་དེ་ཡར་ལངས་ཐུབ། ཡིན་ནའི་ལས་ཁྲག་རྩ་དེ་ཕར་རིམ་པ་དང་པོ་མ་སླེབས་པ། ད་རིམ་པ་དང་པོ་དེ་ཡིན་པ་ཅི་ཤང་དཔྲལ་ཀོང་ནང་བཞིན་རེད་པ། དཔྲལ་ཀོང་ནང་བཞིན་སླེབས་མ་ཐུབ་དེ་འདྲས་ཡོད་ན་ཚང་མ་ལོ་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། ངས་ཁྱེད་རང་ཚོ་ཡ་ཕར་ཁྲག་རྩ་ཡར་འགྲོ་ཡག་ག་ཐབས་ཤེས་ཆུང་ཆུང་ལབ་ཡོང་གི། ཐབས་ཤེས་ཆུང་ཆུང་ཡིན་པ་ཅི་ཤང་སྟབས་བདེ་པོ་རེད། སྔོན་ལ་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། ཁོ་རང་ཚོ། དཔྲལ་ཀོང་ནང་བཞིན་ད་ཁྲག་རྩ་ཡག་ཤོས་དེ་ཡིན་པ་ཅི་ཤང་དཔྲལ་ཀོང་དང་黄瓜དང་དེ་འདྲའི་ནང་བཞིན་རེད་པ། ད་ཁྱེད་རང་ཚོ་ཁྲག་རྩ་དེ་ཡར་འགྲོ་ཡག་གི་ཐབས་ཤེས་ཆུང་ཆུང་ཕར་ཤེས་སྙིང་འགྲོ་མགྱོགས་ཚང་མ་ལ་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། ཐབས་ཤེས་ཆུང་ཆུང་ནི་ཤེས་སྙིང་འགྲོ་རྒྱུན་རིང་པོ་ཕར་མཁྲེགས་པོ་དགོས་སྙིང་འགྲོ་ན་ཚང་མ་ལ་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཡང་ཁ་ཤས་ཡོད་རེད་པ། རྦད་དེ་མཁྲེགས་པོ་དེ་ཆགས་ཐུབ་རེད། ཡིན་ནའི་ལས་ཁྲག་རྩ་ཞེ་དྲག་མེད་ཅེས་ཉབ་པ་ཉོབ་པ་དེ་འདྲ་དེ་སྲང་ལམ་ནང་ཡར་བླུགས་ནའི་ལས་པའི་ཚོར་སྣང་མེད་མགྱོགས་དེ་འདྲས། ཁྲག་རྩ་ཡག་ཤོས་དེ་ཡིན་པ་ཅི་ཤང་དཔྲལ་ཀོང་ནང་བཞིན་རེད་པ། མི་གཅིག་བྱས་ད་དུང་ཡོད་པས་ཁོ་རང་ཚོ། ཐབས་ཤེས་ཡིན་པ་ཅི་ཤང་སྟབས་བདེ་པོ་རེད། ལག་པས་ད་ལག་པ་ཟེར་ནའི་ལས་དུས་རྒྱུན་སོ་སོའི་འཚོ་བའི་ནང་ལ་ཡོད་མགྱོགས་ཀྱི་ཅ་ལག་དེ་འདྲ་རེད། བེད་སྤྱོད་བཏང་ཡག་དེ་ཡིན་པ་ཅི་ཤང་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། ཁྲག་རྩ་ཡར་འགྲོ་ཡག་གི་ཐབས་ཤེས་ཆུང་ཆུང་དེ་ཤེས་སྙིང་འགྲོ་མགྱོགས། ད་དུང་མཁྲེགས་པོ་དེ་རྒྱུན་རིང་པོ་ཕར་དགོས་སྙིང་འགྲོ་མགྱོགས། ད་སྔོན་ལ་ལུས་འབྲེལ་སྤུས་ཚད་ལེགས་པོ་ཞིག་ཡོང་སྙིང་འགྲོ་ན་ཁྲག་རྩ་དང་པོ་རེད་པ། མི་སོ་སོ་ཕོ་མཚན་མཁྲེགས་པོ་ཆགས་ཡ་མེད་པའི་སྒང་ལ་ཡ་ད་དུང་བས་ཉབ་པ་ཉོབ་པ་ཞིག་གིས་ལུས་འབྲེལ་སྤུས་ཚད་ཞིག་ད་ཡོང་མ་རེད། ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། གཅིག་བྱས་གཉིས་བྱས། གཉིས་བྱས། མི་གཉིས་བྱས། ད་དུང་ཡོད་པས། ད་དུང་ཡོད་ན་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། མི་གཉིས་ལས་ཡོད་མ་རེད་པས། གཉིས་ལས་མེད་ན་ང་ཚོ་མུ་མཐུད་ནས་མར་འགྲོ་གི་ཡིན། ད་ཁོ་རང་ཚོ་ཁྲག་རྩ་ཡར་ཡར་རྒྱས་འགྲོ་ཡག་གི་ཐབས་ཤེས་ཆུང་ཆུང་ཡིན་པ་ཅི་ཤང་སྟབས་བདེ་པོ་རེད། ད་དུས་རྒྱུན་འཚོ་བའི་ཁྲོད་ལ་ཡང་ཡོད་པའི་ཅ་ལག་དེ་འདྲ་རེད། མི་གཉིས་ལས་ཡོད་མ་རེད་པས། མི་གཉིས་ད་དུང་ཡོད་པས། ད་དུང་ཡོད་ན་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། མི་གསུམ་བྱས། མི་གསུམ་བྱས། ད་དུང་ཡོད་པས། ད་དུང་ཡོད་ན་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། མི་བཞི་བྱས། མི་བཞི་བྱས། བཞི་བྱས། ད་དུང་ཡོད་པས་ཁོ་རང་ཚོ་ཨང་ཀ་དྲུག་དྲུག་དྲུག་ནེམ་ཤོག་ཨ། དོ་དགོང་དགོང་དག་དུ་བ་ཁ་ཐུག་ཕར་བེད་སྤྱོད་བཏང་། གཟའ་འཁོར་གཅིག་བེད་སྤྱོད་བཏང་། ད་ཁྱེད་རང་ཁྲག་རྩ་སྒང་ལ་ཕན་ཐོགས་ད་ཕར་མཁྲེགས་པོ་ཞེ་དྲག་ཆགས་མ་ཐུབ་བྱས་ཁ་ཤས་ཡོད་རེད་པ། ཉབ་པ་ཉོབ་པ་དེ་འདྲས་ཉོབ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 ་དེ་འདྲས་པས། ཡང་ཁ་ཤས་ནི་ཡོད་མ་རེད། ད་རྩ་བ་ཉིད་ནས་ལངས་ཡ་མེད་མགྱོགས་དེ་འདྲས་ཡོད་ན་ཐབས་ཤེས་ཀྱིས་ཕན་ཁེ་ཐོགས་མ་རེད། ད་གཅིག་གཉིས་གསུམ་བཞི་ལྔ། མི་ལྔ་བྱས། མི་ལྔ། མི་ལྔ་ལས་ཡོད་མ་རེད་པས། མི་དྲུག་མི་དྲུག་མི་དྲུག་བྱས། མེད་ཤུགས་རྒྱག་རོགས་མ་བྱེད་ཅེས་ཕོ་མཚན་དེ་ཡར་ལངས་ཐུབ་ཡོད་མ་རེད། འོ་ཡ་སྔོན་ལ་ཁྱེད་རང་ཚོ་དེ་རིང་ནས་འགོ་བཙུགས་ཕར་གཟའ་འཁོར་གཅིག་ཙམ་ཐབས་ཤེས་ཆུང་ཆུང་དེ་བེད་སྤྱོད་བྱེད་དང་ཁྲག་རྩ་སྒང་ལ་ཡར་ཡར་འགྲོ་ཡ་ཕན་ཐོགས་རེད། ད་ཐབས་ཤེས་ཆུང་ཆུང་དེ་བེད་སྤྱོད་བྱས་རྗེས་ད་དུང་ཕན་ཐོགས་མི་འདུག་ན་ཧ་ལམ་ཁྱེད་རང་གི་ཁྲག་རྩ་འཁོར་རྒྱུག་བྱེད་ཡག་གི་སྐྱོན་ཡིན་གྱི་མ་རེད། ཡང་མིན་ན་མཁལ་མ་ཉམས་ཡོད་ཀྱི་རེད། ཡང་མིན་ན་གཞན་པའི་གི་སྐྱོན་དེ་འདྲ་ཡིན་གྱི་རེད། ཨ་ནི་ཁ་ཐུག་ངའི་སྐད་འཕྲིན་དོ་མིན་པ་ངའི་སྐད་འཕྲིན་ནང་ང་འབྲེལ་བ་གནང་ཤོག་ཨ། ཐབས་ཤེས་ཆུང་ཆུང་སྟབས་བདེ་པོ་རེད། སྔོན་ལ་ཕར་གཙང་མ་ཡང་ཞིག་གོ་ད་ཡང་དུང་པའི་དང་ཨ་ཅོ་དང་འདྲས་ཐབས་གཅིག་ཟིན་འདྲས་ཕར་ཕོ་མཚན་སྒང་དུ་བ་བྱ་ཡ་ཡོད་མ་རེད། ད་ཡང་དུ་བ་ཕོ་མཚན་སྒང་དུ་བ་གཉན་ཁ་རྒྱབ་པའི་ཟིན་འདྲས་འབུར་ཏོག་སྐྱེ་བའི་ཟིན་འདྲས་དེ་འདྲས་བྱེད་ཀྱི་ད། སྔོན་ལ་ཕར་གཙང་མ་ཞིག་གོ་རེད། ག་རེ་ཡིན་ནའི་ལས་ཡང་ཕོ་མཚན་རྩེ་དུ་བ་གང་བྱུང་མ་བྱུང་ཡང་དུ་བ། གོ་རེ་ན་དུ་བ་ནས་ཛ་ལ་བ་ལ་དེ་འདྲའི་ཐབས་གཅིག་ཟིན་འདྲའི་གྲུ་བྱས་བྱས་ནས་ཡོང་བར་ད་གཙང་མ་བྱས། འོ་ཡ་ད་ང་ཚོ་ཐབས་ཤེས་ཆུང་ཆུང་དེ་ལབ་ཚར་སོང་ང་། ཁྲག་རྩ་སྒང་ཡར་རྒྱས་འགྲོ་ཡ་སྒང་ཐབས་ཤེས་དེ། ད་དེ་ནས་མར་ལབ་ཡ་དེ་ག་རེ་ཟེར་ན་མུ་མཐུད་ནས་དུས་ཚོད་ཡིན། ད་ཁྱེད་རང་ཚོ་དུས་རྒྱུན་ལུས་འབྲེལ་བྱེད་དུས་ཙམ་པ་དུས་ཚོད་དེ་སྐར་མ་ག་ཚོད་རྒྱུན་འཁྱོངས་བྱེད་ཐུབ་ཀྱི་ཡོད། ང་ཚོ་ཐད་གཏོང་ཁང་ནང་གཅིག་བྲིས་ཤོག་ཨ། སྐར་མ་གཅིག་ཡིན་ན་གཅིག་གཉིས་ཡིན་ན་གཉིས། གསུམ་ཡིན་ན་གསུམ། དུས་ཚོད་གཅིག་བྲིས་ཤོག་ཁོ་རང་ཚོ། ཁྱེད་རང་ཚོ་སོ་སོའི་དུས་ཚོད་གཅིག་བྲིས་ཤོག་ཨ། དུས་རྒྱུན་ལུས་འབྲེལ་བྱེད་དུས་ཙམ་པ་ད་དུས་ཚོད་སྐར་མ་ག་ཚོད་རྒྱུན་འཁྱོངས་བྱེད་ཐུབ་ཡོད་པ། དེ་དུས་ཚོད་དེ་བྲིས་དང་། དུས་ཚོད་སྐར་མ་གཅིག་ཡིན་པ་གཉིས་ཡིན་པ་10་ཡིན་པ་20་ཡིན་པ་30་ཡིན་པ་40་ཡིན་པ། དུས་ཚོད་ཐུང་ཐུང་དེ་འདྲ་ཡིན་ནའི་ལས་སྐྱོན་ཡོད་མ་རེད། ངས་ཁྱོད་ཚོ་དུས་ཚོད་རིང་བཏང་ཡས་ཀྱི་ཐབས་ཤེས་ཆུང་ཆུང་ལབ་ཡོང་གོ། སྔོན་ལ་ཁྱེད་རང་ཚོ་དུས་ཚོད་བྲིས་ཤོག་ཨ། སོ་སོའི་དུས་ཚོད་སྐར་མ་ག་ཚོད་རྒྱུན་འཁྱོངས་བྱེད་ཐུབ་ཡོད་དེ་གཅིག་བྲིས་དང་། སྐར་མ་གཅིག་བྱས་གཉིས་བྱས། ད་སྐར་མ་གཅིག་ཙམ་གཉིས་ཙམ་ཟེར་མཁན་ཅོ་ལ་དེ་ག་ཧ་ལམ་སྔོན་མ་རྦད་དེ་ལོ་ཆུང་ཆུང་གི་དུས་ཧ་གཉིད་མ་གོ་ཅིག་ལག་འགྲོ་བཏང་བསྡད་མཁན་དེ་ག་ཡིན་གྱི་ད། འོ་ཡ་ད་དུང་ཡིན་ཁྱེད་རང་ཚོ་དུས་ཚོད་ཐུང་ཐུང་ཆགས་ཡས་ཀྱི་རྒྱུ་རྐྱེན་དེ་ག་རེ་ཡིན་མིན་ལབ་ཡོང་གོ། སྔོན་ལ་ཁྱེད་རང་ཚོ་སོ་སོའི་དུས་ཚོད་བྲིས་ཤོག་ཨ། ད་ཐུང་ཐུང་ཡིན་ན་འདྲ་རིང་པོ་ཡིན་ན་འདྲ་སྔོན་ལ་གཙོ་བོ་མ་རེད། གཙོ་བོ་དེ་སོ་སོ་དུས་ཚོད་དེ་བྲིས་ད། ཐུང་ཐུང་ཡིན་ནའི་ལས་ཕར་ཐབས་ཤེས་ཡོད་རེད། དུས་ཚོད་རིང་བཏང་ཡ། རིང་པོ་ཡིན་ནའི་ལས་མུ་མཐུད་ནས་སྲུང་སྐྱོབ་བྱེད་ཡ་གི་ཕར་དེ་འདྲས་ག་རེ། ཐབས་ཤེས་ཡོད་རེད། 30་ཙམ་ཡིན་ན་ད་སྐྱག་ཅེས་བསྡད་ད་ད་རེད། དུས་ཚོད་དངོས་གནས་སྐར་མ་30་ཙམ་སླེབས་དུས་ཙམ་པ་ཞེ་ན་རེད་ད། ད་གཡུག་ཤོག་ལོ་16་ནས་ལག་འགྲོ་བཏང་ཡ་དགའ་པོ་བྱས་པ་ར། ད་ཆ་ཡར་ལོ་ཆེན་པོ་ཆགས་དུས་ལུས་འབྲེལ་ཚོར་བ་ཡོང་དུས་ཙམ་པ་ག་རེ་བྱས་པ་རེད་ཟེར་ན་དུས་ཚོད་ཐུང་ཐུང་འདི་འདྲ་ཆགས་པ་རེད། ལམ་སང་ལམ་སང་ཤོར་འགྲོ་མཁན་འདྲ། སྲང་ལམ་ནང་ཀྲུག་ཀྲུག་དཀའ་ངལ་ཞིག་བཏང་ད་ག་གློད་ཅེས་བཞག་མཁན་འདི་འདྲ། མགྱོགས་ཙམ་ན་ཁོ་རང་ཚོ་དུས་ཚོད་བྲིས་ཤོག་ཨ། དུས་ཚོད། སྐར་མ་60་ཨེ། ད་60་ལྟ་ཡིན་ན་ཅོག་ནད་རྟགས་ཡིན་གྱི་བདག་པོ་ཆེ། 30་ཟེར་གི་60་ཟེར་གི་60་ཟེར་དཀྲུག་དཀྲུག་བཏང་བྱས་སྡོད་ད་སྒོ་ང་དེ་ཡོད་མཉམ་དུ་སྒོ་ཡོང་ཕོ་མཚན་འོག་སྒོ་ང་ཆུང་ཆུང་དེ་ཡིན། གོ་ཡ་དེ་གང་སྟེ་ལས་གཅིག་ཅན་ཆུང་འགྲོ་འགྲོ་མདོག་ཁ་པོ་རེད། དཀྲུག་དཀྲུག་འཁོར་བཏང་ཡ་ཤུགས་ཆེ་དྲགས་རེད་བ། རྒྱུན་རིང་པོ་དེ་འདྲ་དཀྲུག་དཀྲུག་བཏང་བྱས་བསྡད་པ་རེད་བ། ཧ་ལམ་སྒོ་ང་གོ་ཡ་གི་ཉེན་ཁ་ཡོད་རེད། སྐར་མ་15་བྱས། བྲིས་ཤོག་ཁོ་རང་ཚོ་གཞན་པའི་ལྷག་མ་དེ་གའི་དུས་རྒྱུན་ལུས་འབྲེལ་མ་བྱེད་བྱས་ལག་དཀྲུག་བཏང་བྱས་བསྡད་ཡོད་པས། བས་ལག་གཡེང་བྱས་བྱས་བསྡད་ཡོད་ཀྱི་ད་ཅོག་ཁ་ཤས་ཡོད་པས། དེ་བཞིན་ན་ཡོད་རེད་ཡ། 15་བྱས། མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། མི་བརྒྱད་ཟེར་ཞིག་མི་ཤོག་ལུས་འབྲེལ་བྱེད་ཀྱི་མེད་པ་འདྲ་བས། ཁྱེད་རང་ཚོ་ཚང་མ་ལ་གཞན་པའི་དེ་གའི་ལག་དཀྲུག་བཏང་བསྡད་ཡོད་པས། སྐར་མ་2་བྱས། བྲིས་ཤོག་ཁོ་རང་ཚོ་དུས་ཚོད་བྲིས་ཤོག་ཨ། དུས་ཚོད། ལུས་འབྲེལ་བྱེད་དུས་དུས་ཚོད་སྐར་མ་ག་ཚོད་རྒྱུན་འཁྱོངས་བྱེད་ཐུབ་ཀྱི་ཡོད། འོ་ཡ། ད་ང་ཚོ་ཐད་གཏོང་ཁང་ནང་དུས་ཚོད་འདྲ་མིན་སྣ་ཚོགས་འདུག་ག་སྐར་མ་2་ཟེར་མཁན། 15་ཟེར་མཁན། 30་ཟེར་མཁན། 60་ཟེར་མཁན། 50་ཟེར་མཁན་བས་དེ་སྐར་མ་10་ཟེར་མཁན་དེ་འདྲས། 11་ཟེར་མཁན་དེ་འདྲས་འདུག་ག་ད་དུས་ཚོད་དེ་མ་ཐག་ཤོད་ལས་ཕར་སྤུས་ཚད་ལེགས་པོ་ཞིག་དགོས་སྙིང་འགྲོ་ན་ག་ཚོད་འགོར་རེད་ཟེར་ན་སྐར་མ་10་འགོར། ད་ཁོ་རང་ཚོ་ད་སྔོན་ལ་སྐར་མ་15 20 30་ཞིག་ད་གཡུག་བཞག་སྐར་མ་10་དེ་ཕར་མ་ཐག་ཤོད་ལས་འགོར་རེད། ད་ཁ་ཤས་སྐར་མ་1་ཙམ་2་ཙམ་3་ཙམ་བྱེད་མཁན་དེ་འདྲས་ཡོད་མ་རེད། དུས་རྒྱུན་པའི་འཚོ་བའི་ནང་ལ་གོམས་གཤིས་ངན་པ་ཁ་ཤས་ཤོར་བ། འོ་དེ་གིས་སོ་སོའི་ཕོ་མཚན་གྱི་མགོ་ལ་ཡང་ཤུགས་རྐྱེན་ཐེབས། ཨ་ནི་མ་དེ་བྱས་དུས་ཚོད་ཐུང་ཐུང་དེ་འདྲ་ཆགས་རེད། གོམས་གཤིས་ངན་པ་དང་པོ་དེ་ཡིན་པ་ཆ་བཞག་དེ་ལག་དཀྲུག་བཏང་ཡ་བྱོས་པ། རྟག་པར་ལག་དཀྲུག་བཏང་དེ་ངས་ཅོག་ལ་ཁ་ཤས་པའི་ལག་པས་པའི་ལག་གཡེང་བྱས་བྱས་དེ་ངས་དེ་འདྲ་གློག་བརྙན་སེབ་བལྟས་སོ་སོའི་ཕོ་མཚན་ལ་འཕུར་མཉེད་བྱས་བྱས་དེ་ངས་དེ་འདྲ་ཡོད་པ། འོ་ཡ་ལག་གཡེང་དེ་བྱས་ཡ་ཡོད་དེ་ལས་ཡིན་ནའི་ལས་ཁོ་ཡ་དེ་ཡོད་ད་ཚད་གཞི་ག་ཚོད་བྱས་ན་ཡག་ཤོས་རེད་ཟེར་ན་གཟའ་འཁོར་གཅིག་ནང་ལ་ཡ་ཐེངས་མ་གཉིས་ཙམ་བྱས་ན་སྐྱོན་གང་ཡོད་མ་རེད། དེ་ནས་ཟླ་བ་གཅིག་ནང་ཕར་ཐེངས་མ་བརྒྱད་ཙམ་བྱས། ད་ཡང་ཁ་ཤས་མི་ཨ་ཅེ་མེད་པའི་ཟིན་འདྲ་ད་ག་རེ་དགའ་རོགས་མེད་པའི་ཟིན་འདྲ་ཡོད་ཀྱི་རེད་པ། ཡིན་ནའི་ལས་ཁམས་ཁ་དེ་སྟོན་དགོས་ཀྱི་རེད། ད་གཟའ་འཁོར་གཅིག་ནང་ཐེངས་མ་གཅིག་ཙམ་གཉིས་ཙམ་འདྲ་ཨ་བྱས་ཙང་ཁྱེད་རང་ལག་དཀྲུག་ཐེངས་མ་གཅིག་ཙམ་གཉིས་ཙམ་འདྲ་བཏང་པ་སྐྱོན་གང་ཡོད་མ་རེད། ཡིན་ནའི་ལས་ཉིན་མོ་རྟག་པར་རེ་ཞིག་བཏང་པས་ཉིན་མོ་གཅིག་ནང་ལག་དཀྲུག་ཁོ་ཐེངས་མ་གཅིག་ཙམ་གཉིས་ཙམ་གསུམ་ཙམ་བཞི་ཙམ་འདྲ་བཏང་མཁན་ཅོག་ལ་ཁ་ཤས་ཡོད་པ། ཨ་ཁྱེད་རང་གི་སྔ་ཤོས་ནད་རྟགས་མ་ཕོག་སུ་ཕོག་རེད། བྱས་ཙང་ལག་དཀྲུག་བཏང་ཡ་དེ་ཐལ་དྲགས་མང་དྲགས་ཙང་ཕོ་མཚན་གྱི་མགོ་ལ་ཤུགས་རྐྱེན་ཐེབས་བྱས་དུས་ཚོད་ཐུང་ཐུང་ཆགས་ཡོད་རེད། དོན་དག་ལས་གོམས་གཤིས་ངན་པ་ཁ་ཤས་ཅིག་ཡོད་རེད། ད་ཁྱེད་རང་ཚོ་གོམས་གཤིས་ངན་པ་ཁ་ཤས་དེ་གས་ཤེས་སྙིང་འགྲོ། དོན་དག་ངས་ཁྱོད་ཚོ་དུས་ཚོད་ཐུང་ཐུང་བྱེད་མགྱོགས་དེ་གས་དུས་ཚོད་རིང་བཏང་ཡ་གི་ཐབས་ཤེས་ཆུང་ཆུང་ཅིག་ལས་ལབ་ཡོང་གོ། ཐབས་ཤེས་ཆུང་ཆུང་དེ་ཤེས་སྙིང་འགྲོ། རྒྱུན་རིང་པོ་ཕར་དུས་ཚོད་སྐར་མ་10 15་དགོས་སྙིང་འགྲོ་ན་ཚང་མ་ཨང་ཀ་666་ནེམ་དང་། ཨང་ཀ་666་ནེམ་ཤོག་ཁོ་ན་ཚོ། གོམས་གཤིས་ངན་པ་དང་པོ་གཅིག་འདི་རེད་འདུག་ག་ལག་དཀྲུག་བཏང་ཡ་ལག་གཡེང་བཏང་ཡ་དེ། དོན་དག་གོམས་གཤིས་ངན་པ་གཞན་པའི་དེ་གས་ཤེས་སྙིང་འགྲོ། དུས་ཚོད་དེ་ལས་ཕར་རྒྱུན་རིང་པོ་སྐར་མ་10 15་དགོས་སྙིང་འགྲོ། ཐབས་ཤེས་ཆུང་ཆུང་དེ་ལས་ཤེས་སྙིང་འགྲོ། ཚང་མ་ཨང་ཀ་666་ནེམ་ཤོག་ཨ། ཨང་ཀ་666་ནེམ་ཤོག་ཨ། མགྱོགས་ཟིན་ད། གཅིག་བྱས་གཉིས་བྱས། གཉིས་བྱས་མི་གཉིས་བྱས་དོན་དག་བས་མི་གསུམ་བྱས་མི་གསུམ་མགྱོགས་ཟིན་ད། ཁོ་ན་ཚོ་ཁྲག་རྩའི་འོག་ལ་དུས་ཚོད་རེད་པ། སྔོན་ལ་སྦོམ་ཚད་དང་རིང་ཚད་ཞིག་ད་གཡུག་བཞག་ཤོག་ཕོ་མཚན་མཁྲེགས་པོ་མཁྲེགས་པོ་གོང་གོང་ནང་བཞིན་གཅིག་གིས་སྲང་ལམ་ནང་ཡར་བླུགས་ད་ག་དཀྲུག་དཀྲུག་རྐང་གཉིས་ཙམ་ཞིག་བཏང་བྱས་ལམ་སང་གློད་བྱས་བཞག་ན་ཨ་ནི་བེད་གས་ཐོག་ཡ་འོ་མར་ད། གསུམ་བྱས་བཞི་བྱས་ལྔ་བྱས་མི་ལྔ་བྱས་དོན་དག་ཡོད་པས་ཁོ་ན་ཚོ་མི་ལྔ། མི་ལྔ་བྱས་ཨང་ཀ་666་ནེམ་ཤོག་ཨ། མི་ལྔ། མི་ལྔ་བྱས་མི་ལྔ་བྱས། མི་དྲུག་བྱས་མི་དྲུག་མི་དྲུག་ལས་ཡོད་མ་རེད་པས། ཨ་ནི་གཞན་པའི་ལྷག་མ་དེ་གས་པས་སྐར་མ་20་ཙམ་30་ཙམ་རྒྱུན་འཁྱོངས་བྱེད་ཐུབ་ཉེ་རེད་པས། བདུན་བྱས་བརྒྱད་བྱས་མི་བརྒྱད་བྱས། དོན་དག་ཡོད་པས། དོན་དག་ཡོད་ན་ཨང་ཀ་666་ནེམ་ཤོག་ཨ། མི་བརྒྱད། མི་དགུ། མི་10། 10་བྱས། 11།